ཐེ་ཝན་དུ་བོད་པའི་དགེ་འདུན་པ་དགེ་བཤེས་བྱམས་པ་རྒྱ་མཚོ་ལགས་འདས་གྲོངས་སུ་ཕེབས་ནས་ཉིན་གྲངས་28ཐུགས་དམ་བཞུགས་འདུག། ཁེ་ན་ཌའི་གྲོས་ཚོགས་སུ་བོད་རྒྱ་འབྲེལ་མོལ་སླར་གསོ་དགོས་པའི་གྲོས་འཆར་ལ་མང་མོས་རྒྱབ་སྐྱོར་ཐོབ་འདུག། དཔལ་འབྱོར་དུས་དེབ་ཨི་ཀོ་ནོ་མིསི་ཀྱིས་རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་དུས་དེབ་དེའི་ཐོག་སྤེལ་རྒྱུ་མིན་པའི་ཐག་གཅོད་བྱས་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་བ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་བདུན་པའི་ཚེས་1དང་ཕྱི་ལོ་2020ཐམ་པ་ཕྱི་ཟླ་བརྒྱད་པའི་ཚེས་20གཟའ་ཕུར་བུ་རེད། ང་དགའ་ལྡན་བློ་གྲོས་ཡིན། ཕྱི་ཟླ་བརྒྱད་པའི་ཚེས་17ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ཁེ་ན་ཌ་དང་རྒྱ་ནག་དམིགས་བསལ་འབྲེལ་ལམ་ལས་དོན་ཚོགས་ཆུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་མིང་དོན་མཚུངས་པའི་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་བའི་གྲོས་འཆར་བཏོན་པར་སྤྱི་མོས་རྒྱབ་སྐྱོར་ཐོབ་འདུག། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ལྷན་ཚོགས། Canadian Tibet Committee ཟེར་བ་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། དེ་སྔོན་ཕྱི་ཟླ་བརྒྱད་པའི་ཚེས་6ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁེ་ན་ཌའི་གྲོས་ཚོགས་འོག་མའི་རྒྱ་ནག་འབྲེལ་ལམ་ཐད་ཀྱི་དམིགས་བསལ་ཚོགས་ཆུང་གི་ཉན་ཞིབ་ཐོག་བཀའ་མོལ་གནང་ཡོད་ཀྱང་། སྐབས་དེར་ཚོགས་ཆུང་དེའི་ནང་གི་འཐུས་མི་མི་ཉུང་བ་ཞིག་ལ་བོད་དང་རྒྱ་ནག་གི་གནད་དོན་ཐད་རྒྱུས་ལོན་དེ་ཙམ་མེད་པ་བཅས་ལ་བརྟེན། ཁེ་ན་ཌའི་བོད་དོན་ལྷན་ཚོགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་མཉམ་རུབ་ཐོག་སོ་སོའི་ས་གནས་ཀྱི་སྐུ་ཚབ་འཐུས་མི་ཁག་ལ་རྒྱབ་སྐྱོར་ཤུགས་ཆེ་གནང་དགོས་པའི་རེ་སྐུལ་སྙན་ཞུ་ཕུལ་བ་བཅས་ལ་བརྟེན་ནས། ཕྱི་ཚེས་17ཉིན་གྲོས་འཆར་ལ་རྒྱབ་སྐྱོར་བྱུང་བ་གསལ་བཤད་གནང་ཡོད་པ་རེད། ཡང་གྲོས་འཆར་དེར་རྒྱབ་སྐྱོར་འབྱུང་ཐབས་ཐད་གྲོས་ཚོགས་ཀྱི་འཐུས་མི་ཚོར་ཞུ་སྐུལ་གནང་མཁན་ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་བོད་རིགས་དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་ཀྱང་ཕྱག་ལས་ཤུགས་ཆེ་གནང་འདུག། འཆར་གཞི་ལྟར་ན། ཁེ་ན་ཌའི་དམིགས་བསལ་ཚོགས་ཆུང་དེའི་ནང་བོད་རྒྱ་འབྲེལ་མོལ་སླར་གསོའི་ཐད་རྒྱབ་སྐྱོར་བྱུང་བ་དེ་རིམ་པས་ཕྱི་ཟླ་དགུ་པའི་ནང་ཁེ་ན་ཌའི་ཚང་འཛོམས་གྲོས་ཚོགས་སྐབས་རྒྱབ་སྐྱོར་ཐོབ་ཐབས་ཐོག་འབད་བརྩོན་གནང་རྒྱུ་ཡིན་འདུག། བོད་རྒྱའི་སྐུ་ཚབ་དབར་འབྲེལ་མོལ་མཐའ་མ་དེ་ཕྱི་ལོ་2010ལོར་བྱུང་ཞིང་། དེ་ནས་བཟུང་བོད་པའི་སྐུ་ཚབ་དང་རྒྱ་ནག་གི་སྐུ་ཚབ་དབར་ཡོངས་གྲགས་ཀྱི་ཐོག་ནས་འབྲེལ་མོལ་བྱུང་མེད་པ་རེད། ཉེ་ཆར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་རྒྱ་ནག་གི་སོ་ཉུལ་བ་ཡིན་པར་དོགས་གཞི་ཅན་གྱི་རྒྱ་མིའི་མི་སེར་ལའོ་སང་ཞེས་པ་ཞིག་རྒྱ་གར་གྱི་ཉེན་རྟོག་པས་འཇུ་བཟུང་བྱས་པ་དང་། མི་དེས་བོད་མིའི་གནད་དོན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་གསང་ཉུལ་གྱི་ལས་འགུལ་སྤེལ་བ་སོགས་གནས་ཚུལ་མང་དག་ཞིག་ཐོན་ཡོད་པ་རེད། འོན་ཀྱང་བཞུགས་སྒར་རྡ་རམ་ས་ལར་ཆགས་ཡུལ་ཀང་ར་རྫོང་གི་ཉེན་རྟོག་སྤྱི་ཁྱབ་པ་བི་མུ་ཏི་ར་ཇན་ལགས་ཀྱིས་རྒྱ་གར་དབུས་གཞུང་ནས་གནད་དོན་འདིའི་ཐད་ས་གནས་ལ་གནས་ཚུལ་གང་ཡང་འབྱོར་མ་བྱུང་བ་གསུངས་པ་དང་། འོན་ཀྱང་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་གནད་དོན་ནི་གལ་འགངས་ཆེ་ཤོས་སུ་རྟག་ཏུ་བརྩི་བཞིན་ཡོད་པས། འདིའི་ཐད་ཕྱོགས་ཡོངས་ནས་འཐུས་ཤོར་མེད་པ་བྱ་རྒྱུ་ཡིན་པ་གསུངས་འདུག། དེ་བཞིན་འབྲེལ་ཡོད་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇཱ་རམ་ཐ་ཀུར་མཆོག་གིས་ཀྱང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཕྱྭའི་ཐད་འཐུས་ཤོར་དང་ལྷོད་གཡེང་རིགས་རྩ་བ་ནས་གཏོང་གི་མ་རེད་ཅེས་གཟའ་མིག་དམར་ཉིན་གསུངས་ཡོད་པ་རེད། རྒྱ་ནག་གིས་ཀོ་བིད་19ཏོག་དབྱིབས་ནད་གསར་རྒྱུ་མཚན་དུ་བཀོད་ནས་བོད་ནང་ཞོ་སྟོན་གྱི་བྱེད་སྒོ་ཉུང་དུ་གཏོང་རྒྱུའི་གསལ་བསྒྲགས་བྱས་འདུག། ཕྱི་ལོ་2020ལོའི་བོད་ཀྱི་ཞོ་སྟོན་དུས་ཆེན་འདི་བོད་ཟླ་དྲུག་པའི་གནམ་གང་དང་ཕྱི་ཟླ་བརྒྱད་པའི་ཚེས་19ནས་འགོ་བཙུགས་ཤིང་། རྒྱ་ནག་གཞུང་གི་ཡིག་ཆའི་ནང་ཀྲུང་གོའི་ལྷ་སའི་ཞོ་སྟོན་ཞེས་མིང་འདོགས་བྱས་འདུག་ལ། ཞོ་སྟོན་གྱི་སྲོལ་རྒྱུན་བྱེད་སྒོ་མང་དག་ཞིག་མེད་པ་བཟོས་པ་དང་འགྱུར་བ་བཏང་བ། ཀྲུང་གོ་ལྷ་སའི་ཞོ་སྟོན་སྒྲིག་འཛུགས་ཨུ་ལྷན་གཞུང་ལས་ཁང་ཞེས་པས་ཕྱི་ཟླ་བརྒྱད་པའི་ཚེས་17ཉིན་གསལ་བསྒྲགས་བྱས་འདུག། གསལ་བསྒྲགས་དེའི་ནང་ཀོ་བིད་19ཏོག་དབྱིབས་རིམས་ནད་འགོག་ཟོན་དང་ཚོད་འཛིན་བྱ་རྒྱུར་དམིགས་ནས་མི་འདུ་འཛོམས་བྱེད་ས་ཉུང་དུ་བཏང་བ་དང་། ཞོ་སྟོན་བྱེད་སྒོ་འགའ་ཤས་ལ་འགྱུར་བ་བཏང་ལུགས་བཀོད་འདུག་ཅིང་། དཔེར་ན། ལྷ་ས་ནོར་བུ་གླིང་ཁར་གཉེར་རྒྱུའི་ལྷ་མོ་འཁྲབ་སྟོན་གྱི་འགྲན་བསྡུར་དེ་མེད་པར་བཟོས་ནས་ཕྱི་ཟླ་བརྒྱད་པའི་ཚེས་19ཉིན་རིག་རྩལ་འཁྲབ་སྟོན་ཙམ་ཞིག་བྱས་འདུག། དམངས་ཁྲོད་སྒྱུ་རྩལ་འཁྲབ་སྟོན་བྱེད་ཡུལ་སྤེན་ནག་ལུང་ཤུར་དང་སྟག་གྲོང་གྲོང་ཚོ། ཆུ་མིག་ལམ་འདམ་རའི་སྤྱི་གླིང་། ཞང་ཞུང་མེ་ཏོག་མཛེས་ལྗོངས་ཁུལ་བཅས་སུ་བསྒྱུར་ནས་ཕྱི་ཟླ་བརྒྱད་པའི་ཚེས་19ནས་21བར་ཉིན་ལྟར་ཆུ་ཚོད་2རིང་སྤེལ་རྒྱུ་ཡིན་འདུག། རྒྱ་ནག་གཞུང་གི་གསལ་བསྒྲགས་ཡིག་ཆ་དེ་གཞིར་བཟུང་ལྟར་ན། ཞོ་སྟོན་གྱི་དུས་ཆེན་འདི་རྒྱ་ནག་གཞུང་གི་དྲིལ་བསྒྲགས་ཆེད་བེད་སྤྱོད་བྱེད་རྒྱུ་ཡིན་འདུག་པ། དཔེར་ན། ཞོ་སྟོན་དུས་ཆེན་གྱི་སྐབས་ཕོ་བྲང་པོ་ཏཱ་ལའི་ཐང་ཆེན་དུ་པར་རིས་100དང་ཐེམ་དུད་100། དབུལ་སྒྲོལ་འགག་སྒྲོལ་གྱི་ལས་འགུལ་དང་འབྲེལ་བའི་འགྲེམས་སྟོན་ཞིག་ཀྱང་བྱེད་རྒྱུ་ཡིན་འདུག། ཞོ་སྟོན་ནི་ཆོས་ཕྱོགས་དང་འབྲེལ་བའི་བོད་ཀྱི་དམངས་ཁྲོད་སྲོལ་རྒྱུན་གྱི་དུས་ཆེན་གལ་ཆེན་ཞིག་ཡིན་ཞིང་། ལྷ་སའི་ཉེ་འཁོར་དུ་ཡོད་པ་གདན་ས་འབྲས་སྤུངས་དང་སེ་ར་སོགས་སུ་བྲག་རྡོའི་ལྡེབས་ངོགས་སུ་སངས་རྒྱས་ཀྱི་གོས་སྐུ་བཀྲམ་གནང་བ་དེར་བོད་མི་ཚོས་མཆོད་མཇལ་དུ་འགྲོ་སྲོལ་ཡོད་ཅིང་། དེ་རྗེས་ཕོ་བྲང་ནོར་བུ་གླིང་ཁར་ལྷ་མོའི་འཁྲབ་སྟོན་བྱེད་པའི་སྐབས་མི་མང་ཁྱོན་ཆེ་འདུ་འཛོམས་བྱེད་སྲོལ་ཡོད་པ་རེད། ཞོ་སྟོན་དུས་ཆེན་ནི་དུས་རབས་17པའི་ནང་གོང་ས་ལྔ་པ་ཆེན་པོའི་སྐབས་ནས་དར་བ་ཞིག་ཡིན་ཞིང་། ཕྱི་ལོ་1959ལོར་རྒྱ་ནག་གིས་བོད་ཡོངས་སུ་བཙན་བཟུང་མ་བྱས་བར་རིག་གཞུང་སྲོལ་རྒྱུན་གྱི་བྱེད་སྒོ་འདི་མི་ཉམས་རྒྱུན་འཛིན་དང་དར་འཕེལ་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2020ཐམ་པའི་ལོའི་བོད་ཀྱི་རྒྱལ་ས་ལྷ་སའི་ཞོ་སྟོན་དུས་ཆེན་གྱི་བྱེད་སྒོ་ཉུང་དུ་བཏང་བའི་རྒྱུ་མཚན་ཀོ་བིད་19ཏོག་གསར་ནད་ཡམས་དང་འབྲེལ་བའི་སྐོར་བརྗོད་ཡོད་ཀྱང་། བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་ནས་ཡུལ་སྐོར་བ་དང་ལས་མི་ཧ་ཅང་མང་པོ་ཡོང་གི་ཡོད་པར་བོད་མི་ཚོས་བོད་ནང་རིམས་ནད་ཁྱབ་རྒྱུའི་ཉེན་ཁ་ཡོད་པར་སེམས་འཚབ་བྱེད་བཞིན་ཡོད་ཀྱང་། ཡུལ་སྐོར་བ་ཡོང་མཁན་གྱི་གྲངས་ཀར་རྒྱ་ནག་གཞུང་དང་བོད་རང་སྐྱོང་ལྗོངས་སྲིད་གཞུང་ཁག་གིས་ཚོད་འཛིན་བྱེད་ཀྱི་མེད་པ་རེད། དེ་བཞིན་ཉེ་ཆར་ཆབ་མདོ་བཅིངས་འགྲོལ་བཏང་ནས་ལོ་ངོ་70འཁོར་བ་ཟེར་བའི་དུས་དྲན་ཞིག་སྨར་ཁམས་ཁུལ་དུ་འཚོགས་པ་དེའི་སྐབས་མི་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཤིང་། རིམས་ནད་སྔོན་འགོག་གི་ཚོད་འཛིན་ཟེར་བ་མིང་གི་ཐོག་ནས་ཞོ་སྟོན་དུས་ཆེན་གྱི་བྱེད་སྒོ་ཉུང་དུ་བཏང་བ་ལྟར་བྱས་མེད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་བཙན་བྱོལ་བོད་མིའི་ཚོང་ལས་འབྲིང་རིམ་གཉེར་མཁན་ཚོར་ཧིན་སྒོར་འབུམ་10ནས་20བར་བུན་ཡང་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། འབུམ་10ལ་བརྒྱ་ཆ་10། ངས་དཔལ་འབྱོར་ལས་ཁུངས་ཞིབ་པོ་ཞུས་ཡིན་འདི་ཉན་གྱི་མི་འདུག་འབུམ་20ལ་བརྒྱ་ཆ་10བཞག་ཡིན་པས་བརྒྱ་ཆ་12བཞག་དགོས་ཀྱི་འདུག་འབུམ་10ལ་བརྒྱ་ཆ་10བྱས། འབུམ་20ལ་བརྒྱ་ཆ་12བྱས་པ་བྱས་བྱས་ང་ཚོའི་ཡ་ཡ་རེད། འདི་ཡང་ང་ཚོའི་གི་གཞི་རྩའི་སྙན་ཞུ་ཕུལ་མཁན་དེ་འདྲ་ཡོང་གི་འདུག་སྙན་ཞུ་དེ་འདྲ་ཕུལ་བྱས་འགྲོ་བསྡད་ཀྱི་འདུག་དེ་ཡང་དེ་ཕྱི་གསལ་ནང་གསལ་བྱས་བྱས་གསལ་པོ་བཟོས་ན་མ་གཏོགས། མི་མང་ཚང་མ་མཁྱེན་པ་བྱས། སྙན་ཞུ་ཕུལ་ཡ་འདི་གས་ཚང་མ་ག་ཚོད་དགོས་རེད། ཕོམ་ཤོག་རྒྱག་ཡ་ནས་བྱས་པའི་ཆ་ཚང་ང་ཚོའི་ཆ་རྐྱེན་ཕྱི་གསལ་ནང་གསལ་ལ་བཟོས་བཞག་ཡོད་རེད། ཁོང་གིས་བཙན་བྱོལ་བོད་མི་རྣམས་ད་ཆ་ཕྱི་རྒྱལ་ཁག་དང་རྒྱ་བལ་འབྲུག་གསུམ་དུ་ཡོད་པ་གྲངས་ཀ་འདྲ་མཉམ་ཆགས་བཞིན་པ་དང་། བོད་མིའི་སྒྲིག་འཛུགས་གནས་ཐུབ་པར་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་ཀྱི་ནང་བཙན་བྱོལ་བོད་མི་གནས་དགོས་ཀྱི་ཡོད་སྟབས། གོ་སྐབས་ཤིག་བསྐྲུན་ཏེ་ཁ་ཤས་རྒྱ་གར་ལ་འཚོ་བ་སྐྱེལ་བའི་ཐབས་ལམ་ཡོད་ན། ཕྱི་རྒྱལ་དུ་འགྲོ་གི་མིན་ཟེར་མཁན་ཡོད་པ་ཚོར་ང་ཚོས་མཐུན་རྐྱེན་སྦྱར་ཐུབ་ཀྱི་རེད་ཅེས་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་ཁྲིམས་མཐུན་གྱིས་སླེབས་པ་དང་། ཞབས་ཕྱི་ཁང་འདི་རྒྱ་གར་ནང་ཁྲིམས་མཐུན་དེབ་སྐྱེལ་གྱི་དངུལ་ཁང་ནང་བཞིན་འགྲོ་བསྡད་ཡོད་ཅིང་། དངུལ་ཁང་གི་ངོ་བོ་ཡོངས་སུ་ཆགས་པར་ཚོང་རྒྱག་རྒྱུ་གི་དངུལ་བུན་ལས་གཞི་སྤེལ་དགོས་པ་དང་། ལམ་སྟོན་གྱི་ནང་བརྒྱ་ཆ་30སྤྱི་ཚོགས་ཞབས་ཕྱི་དང་བརྒྱ་ཆ་70ཚོང་གི་ལམ་ཁ་ལ་འགྲོ་དགོས་ཀྱི་ཡོད་པ། ད་ལན་ཧིན་སྒོར་འབུམ་500བཀྲམ་རྒྱུ་གི་དམིགས་ཚད་བཟུང་ཡོད་པ་དང་། ཚོང་ཆུང་ངུར་བརྒྱབ་མཁན་ཚོར་ཧ་ལམ་ལས་གཞི་སྤེལ་ཚར་ཡོད་པ་དང་། ཚོང་འབྲིང་ཙམ་བརྒྱབ་མཁན་ཚོར་བུན་གཡར་ལས་གཞི་འདི་སྤེལ་རྒྱུ་ཡིན་པ་དང་། གལ་ཏེ་དངུལ་ཟླ་གཅིག་ག་དུས་ཐོག་ཕྱིར་སློག་མ་བྱས་པ་ཡིན་ན། སྒོར་མོ་ཕྱིར་སློག་མ་བྱས་པ་གི་ཆེད་ལས་ཚོགས་པ་དང་ཉེན་རྟོག་པ་སོགས་ཀྱིས་བདའ་འདེད་གཏོང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་སོང་ཙང་རྣམ་པ་ཚོ་དངུལ་མ་སློག་པ་ཡིན་ན། ཌི་ཕོལ་ཆགས་པ་ཡིན་ན། ད་ལྟ་ང་ཚོའི་ནང་རྒྱུད་ཡིན་ན་ས་གནས་འགོ་འཛིན་ལ་ཁ་པར་བཏང་ཞིག་འདི་མ་རེད་ད། ཌི་ཕོལ་རྩིས་ལེན་མཁན་རང་ཀམ་པ་ནི་ལ་སྤྲད་བྱས་ཁོ་རང་ཚོ་དེ་ག་ཡོང་གི་རེད་ད། ཁོ་རང་ཚོ་ལ་ང་ཚོ་ཌི་ཕོལ་བྱས་སོང་ཟེར་ལབ་ནས་ཡིག་ཆ་ཆ་ཚང་སྤྲད་པ་ཡིན་ན་པུ་ལིས་ཡན་ཅིག་ནང་ལ་སླེབས་བྱས་པོ་རོ་པར་ཊི་དང་ཀོ་ལེ་ཊ་རལ་ཚང་མ་སིས་བྱས་ཏེ་ལས་ཀ་བྱས་ཏེ་དངུལ་ཁང་ནང་བཞིན་རང་བྱེད་ཀྱི་རེད་ད། ཁོང་གིས་ཁོང་ཚོས་འགན་འཁུར་གྱི་ཡོད་ལ་ཉེན་ཁ་ཟིག་ཀྱང་ཡོད་པ་རེད། དངུལ་ཕོན་ཆེན་པོ་བརླག་སོང་ན་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་ན་ཡང་། ང་ཚོས་རྒྱ་གར་གྱི་དངུལ་ཁང་གི་ཁྲིམས་སྒྲིག་ཆ་ཚང་ལག་བསྟར་བྱེད་ཀྱི་ཡོད་པ་དང་། ང་ཚོ་རྒྱ་གར་དངུལ་ཁང་རི་ཛར་བྷེང་ཁི་སོགས་ཚོགས་པ་ཁག་ཅིག་གི་ཚོགས་མི་ཡིན་པས། རྒྱ་གར་དངུལ་ཁང་གི་བུ་ལོན་བདའ་འདེད་གཏོང་བ་དང་གཅིག་མཚུངས་ཡོང་གི་ཡིན་པ་གསལ་འདེབས་གནང་གི་འདུག། གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས་ད་ལན་གྱི་བུ་ལོན་འདི་ནི་དེ་སྔའི་འཚོ་རྟེན་རོགས་སྐྱོར་ལས་གཞི་མིན་པར། རྒྱ་གར་གཞུང་གི་དངུལ་ཁང་ཆེན་མོའི་ཁྲིམས་དང་མཐུན་པར་འགྲོ་རྒྱུ་ཡིན་པས། ཚང་མས་ཚོང་གི་འཆར་གཞི་ཚད་ལྡན་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཡིན་གཅིག་མིན་གཅིག་ཚང་མས་ཀྱི་ཚོང་གི་འཆར་གཞི་ངེས་པར་དུ་དགོས་ཀྱི་ཡོད་ད། ཚོང་གི་འཆར་གཞི་ཚད་ལྡན་འདི་ཡང་ཕུགས་འཕེར་ཡིན་པ་ཡག་པོ་དགོས་ཀྱི་ཡོད་རེད། འདི་འདྲ་བའི་སྙན་ཞུ་དེ་འབྱོར་ཚར་བ་ཡིན་ན་སོ་སོའི་དངུལ་ག་ཚོད་བུ་ལོན་གཡར་འདི་དེ་བཀོད་ཡོད་ན། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་གང་དུ་ཁྱད་ལས་མི་སྣས་ཀྱིས་ཞིབ་འཇུག་བྱས། ཁོང་གིས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་གཙོ་བོར་གྱུར་པ་གི་གྲོས་ཚོགས་ལའང་འགན་འཁུར་གྱིས་གྲོས་ཚོགས་ཀྱི་རྩིས་ཞིབ་ཀྱི་ཐོག་ནས་ཀྱང་འགྲོ་དགོས་ཀྱི་ཡོད་པས། ཚོང་གི་འཆར་གཞི་ཚད་ལྡན་འཁུར་ཡོང་བ་ཡིན་ན། ཧིན་སྒོར་འབུམ་10ཐམ་པ་བུན་གཡར་གནང་ན། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གཉིས་ནས་ཐག་གཅོད་གནང་གི་ཡོད་པ་དང་། འབུམ་10ནས་20གི་བར་ཚོགས་མི་གསུམ་ནས་ཐག་གཅོད་གནང་གི་རེད་ཅེས་གསལ་བཤད་གནང་གི་འདུག་ཅིང་། གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་ནས་བུ་ལོན་གཡར་རྒྱུར་གལ་ཆེ་ཤོས་ནི་དང་བླངས་དཔྱ་དངུལ་དུས་ཐོག་ཕུལ་ཡོད་པ་དང་། ས་གནས་འགོ་འཛིན་གྱིས་བོད་མི་ཡིན་པ་གི་ངོས་སྦྱོར་ཡོད་པ། འགེངས་ཤོག་ནང་དུ་ཆ་རྐྱེན་གང་འཁོད་པ་ཇི་བཞིན་དུ་བསྐང་ཐུབ་དགོས་པ། ཚོང་གི་འཆར་གཞི་དང་སོ་སོ་ལ་དངུལ་བྱང་ཡོད་པ། ཁྲལ་སྤྲོད་པ་གི་ཁས་ལེན་གཙང་མ་སོགས་གནང་དགོས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་ལེན་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རིང་མིན་ཕྱི་ཟླ་8པའི་ཚེས་25ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་ཐོག་དེང་རབས་ཤེས་ཡོན་གྱི་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་སྤྱོད་བཟང་གོང་འཕེལ་གྱི་དགོས་མཁོ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩོལ་གནང་མཛད་རྒྱུ་ཡིན་འདུག་ཅིང་། དགའ་ལྡན་ཕོ་བྲང་ཡིག་ཚང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གསལ་བསྒྲགས་གནང་བའི་ནང་། ཕྱི་ཟླ་9པའི་ཚེས་4ནས་6བར་ཨེ་ཤི་ཡའི་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩོལ་གནང་མཛད་རྒྱུ་ཡིན་འདུག་ཅིང་། ཡང་ཕྱི་ཟླ་10པའི་ཚེས་2ནས་4བར་ཐའེ་ཝན་གྱི་དད་ལྡན་པ་ཆོས་ཞུ་བ་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་དོན་ལྟར། རྗེ་རིན་པོ་ཆེས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་སྒོ་ནས་ཆོས་འབྲེལ་མཛད་རྒྱུ་ཡིན་འདུག། ཡང་ཕྱི་ཟླ་10པའི་ཚེས་15ཉིན་རྒྱ་གར་གྱི་སྲིད་འཛིན་ཟུར་པ་ཨེ་པི་ཇེ་ཨབ་དུལ་ཀ་ལམ་དམ་པ་དེ་འཁྲུངས་ནས་ལོ་89འཁོར་བའི་དུས་དྲན་ཐོག་ དམ་པ་ཁོང་གི་རྒྱལ་སྤྱིའི་ཐེབས་རྩ་ཁང་གིས་གོ་སྒྲིག་ཞུས་པའི་མཛད་སྒོའི་སྐུ་མགྲོན་གཙོ་བོར་དྲ་ལམ་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩོལ་གནང་མཛད་རྒྱུ་ཡིན་འདུག། ཐེ་ཝན་དུ་དགོངས་པ་རྫོགས་པའི་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཉིན་གྲངས་28རྗེས་ཐུགས་དམ་དུ་གྲོལ་ཡོད་པ་དང་། ཐེ་ཝན་གྱི་ཚན་རིག་པས་ཐུགས་དམ་ལ་བཞུགས་རིང་ཐེངས་གསུམ་ཞིབ་འཇུག་བརྟག་དཔྱད་ཞུས་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཐེ་ཝན་དུ་ཕྱི་ཟླ་7པའི་ཚེས་14ཉིན་དགོངས་པ་རྫོགས་པའི་རྗེས། ཉིན་གྲངས་28རིང་ཐུགས་དམ་ལ་བཞུགས་ཡོད་པ་དང་། དེའི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཐེ་ཝན་གྱི་ཚན་རིག་པ་ཁག་ཅིག་གིས་ཞིབ་འཇུག་བརྟག་དཔྱད་ཞུས་འདུག་ཅིང་། དེའི་ཁོངས་སུ་ཐེ་ཝན་དབུས་ཞིབ་འཇུག་ཁང་གི་ཚན་རིག་པ་ཁག་ཅིག་གིས་ཕྱི་ཟླ་7པའི་ཚེས་24ཉིན་དགེ་བཤེས་ལགས་ཐུགས་དམ་ལ་བཞུགས་རིང་བརྟག་དཔྱད་ཞིབ་འཇུག་གནང་སྐབས། ཁྲག་ནང་གི་རླུང་གི་ནུས་ཚད་86ལ་སླེབས་ཡོད་པ་དང་། ཤ་པགས་ལ་ལྡེམ་ཤུགས་ལྡན་པ། སྐུ་ཕུང་རུལ་བའམ་ཞིག་པའི་རྣམ་པ་མེད་པ་སོགས་སྤྱིར་བཏང་མི་ཞིག་འདས་གྲོངས་སུ་གྱུར་རྗེས་མ་བྱུང་བའི་རྣམ་པ་དམིགས་བསལ་ཅན་བྱུང་ཡོད་པ་ཚན་རིག་པ་ཚོས་འགྲེལ་བརྗོད་བྱས་འདུག། ཡང་ཕྱི་ཟླ་7པའི་ཚེས་28དང་ཕྱི་ཟླ་8པའི་ཚེས་1ཉིན་ཐེ་ཝན་གཙུག་ལག་སློབ་གྲྭའི་སེམས་ཁམས་རིག་པའི་ཚན་རིག་པས་དངོས་སུ་བརྟག་དཔྱད་ཞིབ་འཇུག་གནང་བ་བརྒྱུད། ད་དུང་ཕྱིར་སྒྲ་ཐོན་པའི་སྐབས་རྩ་ཡི་འཕར་ཚད་ལ་འགྱུར་བ་འགྲོ་གི་ཡོད་པ། མཛུབ་མོར་གློག་གི་བརྟག་དཔྱད་བྱེད་སྐབས་མི་གསོན་པོ་དང་ཐག་ཉེ་བའི་འགུལ་སྐྱོད་ཀྱི་གྲངས་ཚད་ལྡན་པ་སོགས་ཡོད་པ་ཡང་ཚན་རིག་པ་དེ་དག་གིས་འགྲེལ་བརྗོད་བྱས་འདུག། འོན་ཀྱང་ཚན་རིག་པ་ཚོས་དགེ་བཤེས་ལགས་ཐུགས་དམ་དུ་བཞུགས་ཡོད་སྐབས་ཀྱི་གནས་སྟངས་ལ་ཞིབ་འཇུག་བྱས་པའི་གྲུབ་ཐོ་ཞིག་ད་བར་བཏོན་མེད་པ་རེད། ཐེ་ཝན་ནང་ཟླ་བ་7པ་དང་8པ་ནི་ཚ་བ་ཆེ་ཤོས་ཀྱི་ནམ་དུས་ཤིག་ཡིན་པས། ད་རེས་ཉིན་གྲངས་28རིང་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཐུགས་དམ་དུ་བཞུགས་པ་དེར་ཚན་རིག་པ་ཚོས་ཡ་མཚན་དང་། དེ་སྔ་ཕྱི་ལོ་2018ལོར་ཐེ་ཝན་དང་རྒྱ་རིགས་ཀྱི་ཚན་རིག་པ་ཁག་ཅིག་ཆེད་མངགས་བཞུགས་སྒར་རྡ་རམ་ས་ལར་བཅར་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཚད་རྡུལ་དངོས་ཁམས་དང་འབྲེལ་བའི་བགྲོ་གླེང་དུ་ཕེབས་མཁན། ཐེ་ཝན་དབུས་ཞིབ་འཇུག་ཁང་གི་ཚན་རིག་པ་ཚོས་དེ་སྔའི་བགྲོ་གླེང་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པའི་ཐུགས་དམ་གྱི་རྣམ་པ་དེ་ད་རེས་དངོས་སུ་གཟིགས་ཐུབ་པ་དང་། ཞིབ་འཇུག་བརྟག་དཔྱད་ཞུ་རྒྱུའི་གོ་སྐབས་དེ་འདྲ་ཐོབ་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུང་མཁན་ཡང་བྱུང་འདུག། ཐེ་ཝན་ནང་བོད་བརྒྱུད་ནང་བསྟན་ལ་དད་པ་དང་སློབ་གཉེར་ཐོག་དོ་སྣང་ཞུ་མཁན་རྒྱ་མི་མང་པོ་ཡོད་སྟབས། ད་རེས་ཐེ་ཝན་ནང་བོད་པའི་དགེ་བཤེས་ཤིག་ཉིན་གྲངས་མང་པོའི་རིང་ཐུགས་དམ་ལ་བཞུགས་མཁན་ཐོག་མ་དེ་ཆགས་ཡོད་པར་བརྟེན། དད་གུས་དང་ཡ་མཚན་གནང་མཁན་ཡང་མང་པོ་བྱུང་བཞིན་ཡོད་འདུག། དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཁོང་ནི་ཕྱི་ལོ་1997ལོར་ཐེ་ཝན་དུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གསར་འཛུགས་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ནང་ཆོས་སློབ་ཁྲིད་གནང་མཁན་ལ་མངགས་གཏོང་མཛད་པ་ཞིག་ཡིན་པ་རེད། དོན་གཅོད་ཁང་གི་ལས་ཡུན་གྲུབ་པའི་རྗེས། ཐེ་ཝན་དུ་མུ་མཐུད་དཔེ་ཁྲིད་གནང་བ་དང་དུས་མཚུངས། བྱེ་བྲག་བཤད་མཛོད་ཆེན་མོའི་ཕྱག་དཔེ་ཞུ་དག་དང་ལྷག་འཕྲོས་ཕབ་སྒྱུར་གྱི་ཕྱག་ལས་གནང་ཡོད། དགེ་བཤེས་ལགས་དམ་པ་ཁོང་ནི་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་ཏེ་ཕྱི་ལོ་1959ལོ་ནས་བཟུང་ལོ་ངོ་20འི་རིང་རྒྱ་ནག་གི་བཙོན་ཁང་དང་ངལ་རྩོལ་བསྒྱུར་བཀོད་ར་བ་ཁག་གི་ནང་བཞུགས་དགོས་བྱུང་ཞིང་། ཕྱི་ལོ་1994ལོར་དགེ་བཤེས་བྱམས་པ་རྒྱ་མཚོ་ལགས་རྒྱ་གར་དུ་བཙན་བྱོལ་དུ་ཕེབས་ཡོད་པ་རེད། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡིས་བོད་ཁུལ་དང་ལྷག་པར་དུ་བོད་དང་རྒྱ་གར་གྱི་ས་མཚམས་སུ་གློ་བུར་དུ་བསྐྱོད་པ་དེ་ནི་རྒྱ་གར་དང་རྒྱ་ནག་དབར་ས་མཚམས་ཐད་རྩོད་རྙོག་འབྱུང་བཞིན་པར་རྒྱལ་ནང་དང་ཕྱི་ཕྱོགས་སུ་ཕྱི་འབྲེལ་སྲིད་ཇུས་ཀྱི་བརྡ་ལན་སྤྲད་ཐབས་ཀྱི་དོན་སྙིང་ལྡན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། བོད་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་བྱས་པ་ཞིག་གིས་བརྗོད་ན། ཝང་ཡིས་བོད་ནང་བསྐྱོད་རྒྱུའི་ཚེས་གྲངས་ནི་ཕྱི་ཟླ་8པའི་ཚེས་14ཡིན་ན་ཡང་། འདིའི་ཐད་གསང་རྒྱ་ཆེན་པོ་བྱས་ཏེ་ཕྱི་ཟླ་8པའི་ཚེས་17བར་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཐོག་གནས་ཚུལ་བཀོད་སྤེལ་བྱས་མེད་པ་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། This visit was deliberately carrying some foreign policy messaging. That's why Wang Yi was chosen to go there. བོད་ཀྱི་ནང་སྲིད་དང་འབྲེལ་བའི་མི་སྣའམ་ཞིང་ཆེན་དང་འབྲེལ་བའི་རྒྱ་ནག་དཔོན་རིགས་བོད་ནང་དུ་མ་བསྐྱོད་པར། ཕྱི་སྲིད་བློན་ཆེན་ཝང་ཡིས་ཆེད་མངགས་བོད་ནང་དུ་དམིགས་བཀར་གྱིས་བདམས་ཐོན་བྱས་ཏེ་བཏང་བ་ནི། ཕྱི་འབྲེལ་སྲིད་ཇུས་དང་འབྲེལ་བའི་བརྡ་ལན་ཞིག་འཁྱོལ་ཐབས་བྱས་པ་རེད་ཅེས་རེན་ཀོར་པོ་རེ་ཤན་བསྟི་གནས་ཁང་གི་རྒྱལ་སྤྱིའི་རྒྱལ་སྲུང་ཉམས་ཞིབ་པ་ཊི་མོ་ཐི་ཧིད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡིས་རེས་གཟའ་པ་སངས་ཕྱི་ཟླ་8པའི་ཚེས་14ཉིན་བོད་ནང་དངོས་སུ་བསྐྱོད་པ་ནི། ད་བར་འདི་ལྟར་བསྐྱོད་མྱོང་མེད་པའི་རྒྱ་ནག་དཔོན་རིགས་རིམ་པའི་ཆ་ནས་དམིགས་བསལ་མི་འདྲ་བ་ཞིག་ཏུ་གྱུར་ཞིང་། སྐབས་དེར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་དང་ས་གནས་གཞུང་གི་གཙོ་འཛིན་བཅས་པ་མཇལ་མོལ་གྱིས་བོད་ཀྱི་བརྟན་ལྷིང་དང་བདེ་འཇགས་སྲུང་སྐྱོབ་བཅས་པ་རྒྱ་ནག་སྤྱི་ཡོངས་ཀྱི་སྲ་བརྟན་ལ་འབྲེལ་བ་ཆེན་པོ་ཡོད་པ་ནན་བརྗོད་བྱས་ཡོད་པ་རེད། Message is that China noticed Prime Minister Modi's trip to the border. རྒྱ་ནག་ཕྱི་སྲིད་བློན་ཆེན་ཝང་ཡིས་བོད་ནང་དུ་འབྱོར་བ་ནི་ཉེ་ལམ་རྒྱ་གར་སྲིད་བློན་ས་མཚམས་ཁུལ་དུ་ཕེབས་པ་དང་། རྒྱ་གར་ཕྱོགས་ནས་རྒྱ་ནག་ལ་རྒོལ་ལན་ཤུགས་དྲག་སློག་དགོས་པའི་རྣམ་འགྱུར་བསྟན་པ་རྣམས་གསལ་པོ་ཤེས་རྟོགས་ཡོད་པ་སྟོན་ཐབས་ཆེད་ཡིན་པ་གནད་དོན་དབྱེ་ཞིབ་པས་གསུང་གི་ཡོད་པ་མ་ཟད། ཝང་ཡིས་བོད་ནང་བསྐྱོད་ནས་ཉིན་གཅིག་གི་རྗེས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་རང་བཙན་དུས་ཆེན་ཉིན་གསུང་བཤད་གནང་བའི་སྐབས། ལ་དྭགས་ཁུལ་ནས་བཙན་འཛུལ་རིགས་ལ་ནམ་ཡང་མགོ་སྒུར་རྒྱུ་མིན་པར། རྒྱ་གར་ངོས་ནས་གྲ་སྒྲིག་ཨང་གསར་ཡོད་པ་བསྒྲགས་ཡོད་པ་རེད། हमारे वीर जवानों ने उसका उसी की भाषा में जवाब दिया है। ཉེ་ལམ་རྒྱ་གར་དང་བོད་ཀྱི་ས་མཚམས་འཁེལ་སའི་ལ་དྭགས་ས་ཁུལ་གལ་ཝན་ཡུལ་གཤོངས་སུ་ རྒྱ་དཀར་ནག་གཉིས་ཀྱི་དམག་མིའི་དབར་ལ་འཁྲུག་འཛིང་བྱུང་ནས། རྒྱ་གར་གྱི་དམག་མི་20་ཙམ་འཆི་སྐྱོན་བྱུང་བའི་རྗེས། སྲིད་བློན་ན་རེན་དྲ་མོ་དི་མཆོག་ལ་དྭགས་ཀྱི་ས་མཚམས་ཁུལ་དུ་དངོས་སུ་ཕེབས་ནས་དམག་དཔུང་གི་བློ་སྤོབས་བསྐྲུན་པ་དང་། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་མཆོག་ཁུལ་དེར་ཕེབས་ནས། ས་མཚམས་ཀྱི་གནས་བབ་ལ་བསྐྱར་ཞིབ་བྱས་པ་བཅས་ཀྱི་གནས་ཚུལ་བྱུང་ཡོད་པ་མ་ཟད། རྒྱ་ནག་གཞུང་གི་དཔུང་ཤུགས་ངོམ་པའི་ས་མཚམས་ཀྱི་རྙོག་འཛིང་ལ་མི་འདོད་པའི་ཚུལ་གྱིས། རྒྱ་གར་ནང་དུ་རྒྱ་མིའི་ཅ་དངོས་དང་ཁ་པར་མཉེན་ཆས་སོགས་ལ་ངོ་རྒོལ་ཤུགས་དྲག་བྱས་ཡོད་པ་རེད། རྒྱ་དཀར་ནག་གཉིས་ཀྱི་ད་ས་མཚམས་ཀྱི་སྟེང་ནས་གནད་དོན་གྱི་སྒང་ནས་ཀྱི་དམག་འཁྲུག་ཕལ་ཆེར་བྱུང་མདོག་ཁ་པོ་མ་རེད་བསམ་གྱི་འདུག་གལ་སྲིད་བྱུང་བ་ཡིན་ན་ཆེ་ཆུང་ལ་མ་ལྟོས་པའི་བོད་ཁུལ་ལ་ཤུགས་རྐྱེན་ཏན་ཏན་ཡོང་གི་རེད། ལྷག་པར་དུ་རྒྱ་དཀར་ནག་གི་ས་མཚམས་དང་ས་མཚམས་ལ་འཁེལ་བའི་བོད་ཁུལ་ལ་ཏན་ཏན་ད་ཆེ་ཆུང་ལ་མ་ལྟོས་པའི་ཤུགས་རྐྱེན་རབ་དང་རིམ་པ་ཅིག་ཡོང་ཡ་ཡིན་པ་རེད་བ། རྒྱ་ནག་ཕྱི་སྲིད་བློན་ཆེན་བོད་ནང་དང་ས་མཚམས་ཉེ་ཁུལ་དུ་བསྐྱོད་པ་ནི་དེ་སྔ་འདི་ལྟར་ཧ་ལམ་བྱུང་མེད་པ་ལྟ་བུ་ཞིག་ཡིན་ཡང་། རྒྱ་གར་དང་རྒྱ་ནག་དབར་ལ་བོད་ཀྱི་ས་མཚམས་དང་འབྲེལ་བའི་ད་བར་གྲོས་མོལ་ཐེངས་20་ལྷག་བྱས་པའི་མཐའ་མར་གྲུབ་འབྲས་འདི་ཡིན་ཞེས་སྟོན་རྒྱུ་མེད་པར་ལྷག་ཡོད་པ་རེད་ལ། འདིའི་ཐད་ལམ་འཕྲལ་ཐག་ཆོད་པའི་གཉིས་ཕན་ཡོང་རྒྱུ་ཁག་པོ་ཞིག་ཏུ་བརྩི་གི་ཡོད་ཀྱང་། རྒྱ་གར་དང་བོད་ཀྱི་ས་མཚམས་རྩོད་རྙོག་ཐོག་ལ་ཉམས་ཞིབ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ཚེ་དབང་རྡོ་རྗེ་ལགས་ཀྱིས། རྒྱ་གར་དང་རྒྱ་ནག་དབར་ལ་ས་མཚམས་ཀྱི་དཀའ་ངལ་འདི་འདོར་དགོས་ན། 1900་འགོ་སྟོད་དུ་དབྱིན་ཇི་དང་ཨུ་རུ་སུའི་དབར་ལ་བོད་འདི་བར་གནས་རྒྱལ་ཁབ་ཏུ་ངོས་འཛིན་བྱས་པ་ལྟར། རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ལ་བོད་འདི་ཞི་བའི་བསྟི་གནས་ཀྱི་ངོ་བོའི་ཐོག་ནས་བར་གནས་ཡུལ་ལུང་དུ་འཛུགས་སྐྲུན་བྱེད་དགོས་པའི་དགོངས་ཚུལ་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཆ་ལ་ཡ་ད་ལྟ་ཨེ་ཤི་ཡ་ནང་ལོགས་ལ་ཡ་ད་ལྟ་རྒྱ་གར་དང་རྒྱ་མི་དེ་ད་སྟོབས་ཆེན་པོ་ཞེ་པོ་ཆགས་ཡོད་དུས་ཙམ་པ། ད་ཁོ་རང་གཉིས་ཞི་བདེ་བག་ཕེབས་གནས་ལ་སྔོན་མ་ཨུ་རུ་སུ་དང་ད་ལྟ་དེ་དབྱིན་ཇིའི་སྲིད་གཞུང་བར་དུ་ལ་ཡ་བཞག་པའི་ཆིངས་ཡིག་དེ་ནང་བཞིན་ཅིག་བཞག་ཐུབ་པ་ཡིན་པ་ཡིན་ན་ཡང་དེ་དགེ་མཚན་ཆེན་པོ་ཞེ་པོ་ཞིག་འདུག་ཨ་ལ། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུས་པ་ཡིན། The Economist གསར་ཁང་གིས་རྒྱ་ནག་དམར་ཤོག་ཚོགས་པའི་ཐད་ཀར་སྟངས་འཛིན་འོག་ཡོད་པའི་རྒྱ་ནག་གི་དྲིལ་བསྒྲགས་སྤེལ་ས་China Focus ཞེས་པ་དེ་ཕྱིར་འཐེན་བྱས་ཡོད་ཅིང་། གྲགས་ཅན་གསར་ཁང་དེས་རྒྱལ་ཁབ་གང་ཞིག་གི་གཞུང་གི་སྟངས་འཛིན་འོག་ཡོད་པའི་གསར་ཁང་གང་ཞིག་གི་དྲ་རྒྱ་དང་རྩོམ་སྒྲིག་རིགས་ཁྱབ་བསྒྲགས་བྱེད་རྒྱུ་མིན་ལུགས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་བར་ཡིག་ཐོག་ལན་འདེབས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་སྲིད་གཞུང་གིས་འགྲོ་སོང་ཕོན་ཆེར་བཏང་སྟེ། ཕྱི་ཕྱོགས་སུ་བོད་དང་ཤིན་ཅང་། ཧོང་ཀོང་། དེ་བཞིན་ད་ལྟ་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་འབུའི་རིམས་ནད་དང་འབྲེལ་བའི་འཁྱོག་བཤད་ཀྱི་དྲིལ་བསྒྲགས་སྣ་མང་གི་ལས་གཞི་རྒྱ་ཆེར་སྤེལ་བཞིན་ཡོད་པས། ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་ཁང་མང་པོས་དཔལ་འབྱོར་གྱི་ཁེ་ཕན་ཁོ་ནར་བརྟེན་ནས། རྒྱ་ནག་གི་སྲིད་གཞུང་གིས་ཐད་ཀར་སྟངས་འཛིན་བྱས་པའི་འཁྱོག་བཤད་དྲིལ་བསྒྲགས་མང་དག་ཞིག་སྤེལ་བཞིན་ཡོད། གསར་འགོད་པ་Dean Sterling Jones ལགས་ཀྱིས་ཞིབ་འཇུག་བྱས་པ་ལྟར་ན། དབྱིན་ཡུལ་ནང་རྟེན་གཞི་བྱས་པའི་The Economist གསར་ཁང་གིས་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་གསར་ཤོག་གི་China Focus ཞེས་པའི་ས་བཅད་དེ་འདི་ལོ་སྤྱི་ཟླ་7་པའི་ཚེས་26་ནས་བཟུང་ཕྱིར་འཐེན་བྱས་ཡོད་པ་གསུངས་འདུག་དེ་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགོད་པ་Dean Sterling Jones ལགས་ལ་གནད་དོན་འདི་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་ན། The pandemic has ensured that these types of cozy advertising deals between Chinese state media and Western news outlets རྒྱ་ནག་ནས་ཐོན་པའི་ཏོག་དབྱིབས་རིམས་ནད་འདི་ཡིས་རྒྱལ་སྤྱིའི་ཁྲོད་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་ལག་ཆ། དཔེར་ན་ཨ་མི་རི་ཀའི་ནིའུ་ཡོག་དུས་བབ་དང་The Washington Post གསར་ཤོག་སྒང་རྒྱ་ནག་དམར་ཤོག་ཚོགས་པའི་ཐད་ཀར་སྟངས་འཛིན་འོག་ཡོད་པའི་China Daily གི་དཔྱད་རྩོམ་རིགས་སྤེལ་གྱི་ཡོད་པ་རྣམས་ལ་ཞིབ་འཇུག་བྱེད་འགོ་བཙུགས་ཡོད་པ་དང་། ཉེ་ལམ་China Daily གིས་དཔྱད་རྩོམ་ཞིག་སྤེལ་བའི་ནང་ཏོག་དབྱིབས་རིམས་ནད་དེ་ནི་ཆམ་ཚད་ཞིག་མ་གཏོགས་ཉེན་ཚབས་ཅན་གྱི་རིམས་ནད་ཞིག་མ་ཡིན་པ་སོགས་ཀྱི་གནས་ཚུལ་རྫུན་མ་དྲིལ་བསྒྲགས་བྱས་ཡོད་པས། The Economist དང་གཞན་ཕྱི་རྒྱལ་གསར་ཁང་དེ་ཚོས་ཉེ་བའི་ཆར་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་ས་བཅད་དེ་ཚོ་ཕྱིར་འཐེན་བྱེད་ཀྱི་ཡོད་པ་གསུངས་སོང་། རྩ་བའི་The Economist ཞེས་པའི་དབྱིན་ཡུལ་གྱི་གསར་ཤོག་དེས་འདས་པའི་ལོ་གཉིས་ཙམ་ནས་དེ་གའི་གསར་ཤོག་ཐོག་China Focus ཞེས་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་ས་བཅད་ཞིག་བཀོད་ཡོད་པ་དང་། ས་བཅད་འདིའི་ནང་དོན་རྣམས་Beijing Review ཞེས་པའི་རྒྱ་ནག་དམར་ཤོག་ཚོགས་པའི་ཐད་ཀར་སྟངས་འཛིན་འོག་ཡོད་པའི་དྲིལ་བསྒྲགས་ཚན་པས་བྲིས་པ་ཞིག་ཡིན་པ་མ་ཟད། དེ་ཡི་སྒང་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ལ་གདོང་ལེན་བྱེད་ཕྱོགས་ཐད་བསྔགས་བརྗོད་ཀྱི་དཔྱད་རྩོམ་མང་པོ་སྤེལ་བཞིན་ཡོད་པ་རེད་འདུག་དེ་བཞིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་The Economist གསར་ལས་ཁང་ལ་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་གསར་ཤོག་གི་China Focus ཞེས་པ་དེ་ཕྱིར་འཐེན་བྱས་ཡིན་མིན་སྐོར་བཅར་འདྲི་ཞུས་པས། གསར་ཁང་དེ་ཡི་རྒྱལ་སྤྱིའི་འབྲེལ་མཐུད་ཚན་པའི་གཙོ་འཛིན་གཞོན་པ་Lauren Hackett ལགས་ཀྱིས་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཁོང་གིས་རྒྱལ་ཁབ་སུ་འདྲ་ཞིག་གི་སྲིད་གཞུང་གི་སྟངས་འཛིན་འོག་ཡོད་པའི་གསར་ཁང་དང་འབྲེལ་བའི་ཁྱབ་བསྒྲགས་རིགས་སྤེལ་རྒྱུའི་ཐད་ཀྱི་སྲིད་ཇུས་རྣམས་ལ་The Economist གསར་ལས་ཁང་ནས་འགྱུར་བ་བཏང་ཡོད་ལ། མ་འོངས་པར་ཁྱབ་བསྒྲགས་འདི་རིགས་The Economist ཚགས་པར་དང་དྲ་ཐོག་གཉིས་ཀའི་ཐོག་སྤེལ་རྒྱུའི་ཁས་ལེན་བྱེད་ཀྱི་མེད་ལ། ཐག་གཅོད་དེ་བྱེད་དགོས་པའི་རྒྱུ་མཚན་ནི་གསར་ཤོག་དང་དུས་དེབ་ཀློག་མཁན་ཚོས་ཁྱབ་བསྒྲགས་དང་རྩོམ་སྒྲིག་པའི་བྲིས་རྩོམ་བར་གནས་ཚུལ་ཁ་གསལ་ཡོང་བའི་ཆེད་དུ་ཡིན་ཅེས་འཁོད་འདུག་ སྤྱི་ཟླ་8པའི་ཚེས་11ཉིན། Free Tibet ཞེས་པའི་དབྱིན་ཡུལ་གྱི་བོད་རང་དབང་ཚོགས་པས་རྒྱ་ནག་གིས་ཕྱི་ཕྱོགས་ཀྱི་གསར་ཤོག་གྲགས་ཅན་རིགས་མང་པོར་དངུལ་དངོས་ཀྱི་ཁེ་ཕན་ཆེན་པོ་སྤྲད་ནས། རྒྱ་ནག་གི་ཆབ་སྲིད་ཀྱི་འཁྱོག་བཤད་དྲིལ་བསྒྲགས་རིགས་སྤེལ་སའི་ས་བཅད་ཉོས་ཡོད་པ་དང་། Free Tibet དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གཉིས་ཀྱིས་དེ་དང་འབྲེལ་བའི་གནད་དོན་ཁག་ཕྱིར་བསྒྲགས་བྱས་པ་བརྒྱུད། ད་ཆ་The Economist གསར་ཁང་གིས་རྒྱ་ནག་གི་འཁྱོག་བཤད་དྲིལ་བསྒྲགས་སྤེལ་སའི་ས་ཆའི་ཐད་ཕྱིར་འཐེན་བྱས་ཡོད་པ་གསུངས་འདུག་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཉམས་ཞིབ་པ་ཡག་ཝེང་ལགས་ཀྱིས། ཕྱི་རྒྱལ་གསར་ཁང་དང་ཚོང་ལས་སྡེ་ཚན་མང་པོས་ད་ལྟ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སེམས་འཚབ་ཀྱིས། རྒྱ་ནག་སྲིད་གཞུང་དང་འབྲེལ་བ་ཁག་ཕྱིར་འཐེན་དང་མཚམས་འཇོག་བྱས་པ་ནི་ཡི་རང་གི་གནས་ཚུལ་ཞིག་ཆགས་ཀྱི་ཡོད་ལ། ད་ག་ནང་བཞིན་རྒྱ་ནག་གཞུང་དང་ལག་འབྲེལ་བྱེད་བཞིན་པའི་ད་ལྟ་ཕྱི་རྒྱལ་གསར་ལས་ཁང་ཚོས་ཀྱང་འབྲེལ་བ་དེ་དག་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁུངས་ཀྱིས་ཕྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ནང་མི་མང་གིས་མཉམ་ཞུགས་བྱེད་རྒྱུའི་ཆེད་ཕྱི་ཟླ་10པའི་ཚེས་15འགྱངས་མེད་དེབ་སྐྱེལ་ཟིན་པ་དགོས་རྒྱུའི་གསལ་བསྒྲགས་གནང་འདུག་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ནང་མི་མང་གང་མང་མཉམ་ཞུགས་ཆེད་ཕྱི་ཟླ་9པའི་ཚེས་1ནས་ཕྱི་ཟླ་10པའི་ཚེས་15བར་ཟླ་བ་གཅིག་དང་ཕྱེད་ཀའི་རིང་མིང་གཞུང་དེབ་སྐྱེལ་བྱ་རྒྱུའི་དུས་ཚོད་གསལ་བསྒྲགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་དུ་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་སྐབས། རྒྱ་གར་གཞུང་གི་ཕེབས་བསུ་ཞུ་མཁན་དམག་ཞབས་ཁོང་ད་ལྟ་སྐུ་འཚོ་བཞུགས་སུ་ཡོད་པ་གཅིག་པུ་དེ་སྐུ་ཞབས་ནཱ་རན་ཅན་དྲ་དཱས་ལགས་ཡིན་པ་རེད། ཁོང་གི་ལོ་རྒྱུས་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཐོག་མར་ཞབས་སོར་འཁོད་པའི་མཛད་རྣམ་དང་འབྲེལ་བའི་སྐོར་ཕྱོགས་བསྒྲིགས་ཞུས་པ་ཞིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། बहुत अच्छा लगा। हम लोग ऐसा एक भगवान जैसा आदमी को देखने मिला है। खुशी भी है, फिर तकलीफ भी है। चल नहीं सकता एकदम, पहाड़ में सब कच्चा रास्ता, छोटा वो भी है, खच्चर का रास्ता है। फिर भी हम लोग इतना तकलीफ मिला जो, मतलब कोई ऐसा नहीं लगा, खुशी लगा। རྒྱ་གར་གྱི་དམག་ཞབས་ཟུར་པ་སྐུ་ཞབས་ནཱ་རན་ཅན་དར་དཱས་ལགས་ནི་1959ཟླ་བ་3པའི་ཚེས་31ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་གྱི་ས་མཚམས་སུ་ཞབས་སོར་འཁོད་གནང་མཛད་སྐབས། རྒྱ་གར་གཞུང་ནས་ཕེབས་བསུ་ཞུ་བར་ཨ་སམ་རའི་ཕལ་ཞེས་པའི་དམག་ཞབས་རུ་ཁག་གི་དམག་མི་ཁག་ཅིག་བཏང་ཡོད་པའི་ཁོངས་ནས་ད་ལྟ་སྐུ་འཚོ་བཞུགས་ཡོད་པ་གཅིག་པོ་སྟེ། དགུང་ལོ་80སོན་པ་སྐུ་ཞབས་ནཱ་རན་དཱས་ཁོང་ཡིན་ཅིང་། ཁོང་གིས་སྐབས་དེའི་གནས་ཚུལ་དང་ཐེངས་དང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་བའི་མྱོང་ཚོར་སྐོར་བརྗོད་དོན་ལ། སྐབས་དེ་དུས་དཀོན་མཆོག་ལྟ་བུའི་༸གོང་ས་ཏཱ་ལའི་བླ་མ་མཆོག་ཐོག་མར་མཇལ་འཕྲད་བྱུང་སྐབས་དགའ་ཚོར་ཆེན་པོ་བྱུང་བ་དང་ཆབས་ཅིག་ཕེབས་ལམ་ཡག་པོ་མེད་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་ཡོད་ཀྱང་། ང་ཚོ་རོགས་པ་ཚང་མར་དཀའ་ངལ་བྱུང་བའི་མྱོང་ཚོར་མེད་པར་དགའ་ཚོར་བྱུང་ཅེས་གསུངས་གནང་གི་འདུག་ཡང་ཁོང་གིས། हैं, हम लोग फिर शक्ति से लेके आए, फिर टुवांग का सिपाही जाके बैठा है उधर। हैं, पाला पाली, एक पार्टी से तो नहीं सकता। गाड़ी में, गाड़ी में होने से तो एक बात है, गाड़ी का रास्ता ही नहीं। ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ཐོག་མར་ཤག་ཏི་ས་གནས་ནས་གདན་ཞུས་ཀྱིས་ལུང་ལབ་བར་སྐུ་བཅར་ཞུས་ཡོད་པ་དང་། སྐབས་དེ་དུས་འཁོར་ལམ་མེད་སྟབས་ས་གནས་གཅིག་ནས་ས་གནས་གཞན་བར་དམག་མིའི་རུ་ཁག་བརྗེ་ལེན་བྱས་ནས་འགྲོ་དགོས་ཀྱི་ཡོད་སྟབས། ལུང་ལར་རྟ་དབང་རུ་ཁག་ནས་གདན་ཞུ་གནང་བ་རེད་ཅེས་གསུངས་གནང་བྱུང་། ཡང་ཁོང་གིས་༸གོང་ས་མཆོག་དང་ཞལ་བྲལ་སྐབས་མ་འོངས་པར་མཇལ་འཕྲད་ཡོང་བའི་རེ་བ་བྱུང་ཡོད་མེད་སྐོར་ལ། नहीं, नहीं, हमको ये तो सोचा ही नहीं था। मेरे को अगले 11 साल में ये जो बॉम्बे, क्या नाम, गुवाहाटी में मिला। སྐབས་དེར་༸གོང་ས་མཆོག་དང་ཡང་བསྐྱར་མཇལ་གྱི་རེད་བསམ་པ་མ་བྱུང་སྟེ། ལོ་ངོ་58རྗེས་2017ལོར་༸གོང་ས་མཆོག་གྲོང་ཁྱེར་གོ་ཧ་ཊིར་ཕེབས་སྐབས། འབྲེལ་ཡོད་ཚོས་ང་ལ་དམག་ཆས་གཡོགས་ནས་ཁྲིད་སོང་བས། དཔོན་རིགས་ཆེ་ཁག་དང་མི་མང་འདུ་འཛོམས་སར་༸གོང་ས་མཆོག་དང་མཇལ་འཕྲད་གོ་སྐབས་བྱུང་བས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་སྔོན་མ་ནང་བཞིན་རང་འཇགས་རེད་འདུག་ང་རང་རྒན་འཁོགས་ཆགས་འདུག་བསམ་པ་བྱུང་། ཁོང་གིས་ང་ལ་ཐུགས་བརྩེ་བ་ཆེན་པོ་གནང་བྱུང་ཅེས་འགྲེལ་བརྗོད་གནང་གི་འདུག་ཡང་ཁོང་གིས། गाँव वाला बोलता है कि ऐसे बहुत सिपाही है, एक नरेंद्र दास को ढूंढता है, क्या बात है? वो लोग तो इसे जगह में पढ़ा ही नहीं है, अब कैसे बुलाएगा? ང་རང་གི་སྡོད་གནས་ས་གནས་སུ་གྲོང་ཁྱེར་ཆེ་ཁག་ནས་གསར་འགོད་པ་དང་མི་སྣ་མང་པོ་ཐུག་འཕྲད་དུ་ཡོང་གི་ཡོད་སྟབས། ས་གནས་མི་མང་གིས་དམག་ཞབས་མང་པོ་ཡོད་པའི་ནང་ནས་ནཱ་རན་ཅན་དར་དཱས་གཅིག་པོ་འཚོལ་ཞིབ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཅེས་གླེང་མོལ་བྱེད་ཀྱི་ཡོད་འདུག་དེ་ནི་གོང་ས་མཆོག་ལ་བརྟེན་ནས་བྱུང་བ་རེད་ཞེས་ངས་བརྗོད་ཀྱི་ཡོད་ཅེས་གསུང་གི་འདུག་སྐུ་ཞབས་ནཱ་རན་ཅན་དར་དཱས་ལགས་ནི་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་སོ་ནིད་པུར་རྫོང་ཁོངས་བཱ་ལི་པཱ་ར་ས་གནས་སུ་ཨུད་མ་རི་ཞེས་པའི་གྲོང་གསེབ་ནང་གནས་སྡོད་གནང་གི་ཡོད་ཅིང་། ཁོང་ལ་བུ་གསུམ་དང་བུ་མོ་གསུམ་ཡོད་པ་དང་། ཚ་བོ་ཚ་མོ་10ཡོད་འདུག་ ཁོང་གི་བཟའ་ཟླ་1997ལོར་སྐུ་གྲོངས་ཡོད་འདུག་ཁོང་གིས་ད་རེས་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོར་མགྲོན་འབོད་ལྟར་བཅར་ཐུབ་པ་དང་། སྐབས་དེར་སླར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་དང་། ཁོང་གི་ཕྱག་ནས་ཐུགས་བརྩེ་བ་ཆེན་པོས་དྲན་རྟེན་ཕྱག་རྟགས་གསོལ་སྩལ་གནང་བར་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་གནང་གི་འདུག། རྒྱ་ནག་གཞུང་གིས་ཉུང་མཐར་ཡང་བལ་ཡུལ་གྱི་ས་མཚམས་རྫོང་ཁག་བདུན་གྱི་སའི་ཐོག་བཙན་འཛུལ་བྱས་ཡོད་ན་ཡང་། བལ་ཡུལ་དམར་ཤོག་གཞུང་གིས་དེའི་ཐོག་རྒྱ་ནག་ལ་གདོང་ལེན་བྱེད་ཀྱི་མེད་པ་རེད། རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱེད་སའི་བལ་ཡུལ་གྱི་ས་མཚམས་རྫོང་ཁག་ཁག་ནི། རྡོ་ལ་ཁ་དང་གོར་ཁ། དར་ཆུ་ལ། ཧུམ་ལ། སིན་དྷུ་པཱལ་ཅོག། སང་ཀུ་ཝ་ས་བ། རུ་སུ་བ་བཅས་ཡིན་པ། ཛིའུ་ནིའུ་སི་ཞེས་པའི་བལ་ཡུལ་གྱི་གསར་འགྱུར་སྤེལ་བ་དེའི་ནང་གནས་ཚུལ་བཀོད་འདུག། གནས་ཚུལ་ནང་རྒྱ་ནག་གཞུང་གིས་བལ་ཡུལ་གྱི་ས་ཁུལ་ནང་བཙན་འཛུལ་བྱེད་བཞིན་པའི་གནས་ཚུལ་དེར། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ལགས་ཀྱིས་གདོང་ལེན་མི་བྱེད་པའི་རྒྱུ་མཚན་ནི། རྒྱ་ནག་དམར་ཤོག་གཞུང་ལ་ཁོང་ཁྲོ་མི་སློང་བའི་ཆེད་ཡིན་པ། བལ་ཡུལ་དང་རྒྱ་ནག་གི་འབྲེལ་བའི་གནས་བབ་ཐོག་ཉམས་ཞིབ་གནང་མཁན་ཕྱི་འབྲེལ་དཔོན་རིགས་ཁག་ཅིག་གིས་གསུངས་ཡོད་པ་རེད། བལ་ཡུལ་གཞུང་གིས་ཕྱི་ལོ་2005ལོ་ནས་རྒྱ་ནག་དང་མཉམ་ས་མཚམས་ཀྱི་གྲོས་མོལ་བྱས་མེད་ཅིང་། གནད་དོན་དབྱེ་ཞིབ་པ་ཚོས་འདིའི་རྒྱུ་མཚན་ནི། བལ་ཡུལ་གཞུང་ཕྱོགས་ཀྱི་ངོས་ནས་འདིའི་ཐད་གནས་ཚུལ་གླེང་སློང་མི་ཡོང་བ་གཙོ་འདོན་དང་། ལྷག་པར་དུ་བལ་ཡུལ་མི་མང་གིས་བལ་ཡུལ་གཞུང་ལ་གནད་དོན་འདི་དང་འབྲེལ་བའི་ཐད་སྐྱོན་བརྗོད་མི་འབྱུང་ཆེད་ཡིན་པ་བརྗོད་བཞིན་ཡོད་པ་རེད། ད་ལྟའི་བལ་ཡུལ་དམར་ཤོག་ཚོགས་པས་བཟུང་བའི་གཞུང་འདིས་རྒྱ་ནག་ལ་ཧ་ཅང་གི་ཕྱོགས་པ་དང་། རྒྱ་གར་ལ་སྡང་ཟུག་གི་སྲིད་བྱུས་ཤིག་བཟུང་བཞིན་ཡོད་ཅིང་། རྒྱ་གར་དང་བལ་ཡུལ་དབར་ས་མཚམས་ཀྱི་རྩོད་རྙོག་བྱུང་རྗེས། བལ་ཡུལ་གྱི་ས་ཁྲ་གསར་པ་ཞིག་གཏན་འབེབས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡང་མཁོ་སྤྲོད་བྱས་ཡོད་པ་རེད། ཚ་ཚའི་རིག་གནས་ནི་བོད་ཀྱི་རིག་གནས་རྙིང་གྲས་ཤིག་ཡིན་པར་བོད་མི་མཁས་པ་མང་པོས་ངོས་འཛིན་བྱེད་བཞིན་ཡོད་པ་རེད། འདམ་པ་ལ་སྨྱུག་ལེབ་བཏང་སྟེ་དེའི་སྟེང་ལྷ་སྐུའི་འབུར་བརྐོས་བཟོའམ། ཡང་ན་དེའི་སྟེང་ཡི་གེ་བརྐོས་པའི་སྲོལ་ནི་ལོ་ངོ་སྟོང་ཕྲག་འགའི་སྔོན་ནས་བོད་དུ་ཡོད་པ་བརྗོད་བཞིན་ཡོད་པ་རེད། བོད་དུ་ནང་པ་སངས་རྒྱས་པའི་བསྟན་པ་ཧ་ཅང་དར་ཁྱབ་ཤུགས་ཆེན་པོ་བྱུང་བའི་རྗེས། ཚ་ཚ་བཞེངས་པ་ནི་བསོད་ནམས་བསགས་པའི་ཞིང་དམིགས་བསལ་ཅན་ཞིག་ཏུ་ངོས་འཛིན་གྱིས། རིག་གནས་དེ་བོད་ཀྱི་ས་ཁུལ་ཡོངས་རྫོགས་ནང་དར་འཕེལ་ཆེན་པོ་བྱུང་ཡོད། འོན་ཀྱང་ད་ཆ་ཚ་ཚའི་རིག་གནས་ཉམས་ལེན་བྱེད་མཁན་བོད་མིའི་མི་རབས་རྒན་པ་རིམ་པས་རྫོགས་འགྲོ་གི་ཡོད་པ་རེད། ཁོང་ཚོ་ཉུང་ཤས་བཞུགས་མཁན་གྱི་གྲས་ནས་གཅིག་ནི་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་པ་ཚེ་རིང་ལགས་ཡིན་པ་རེད། ཁོང་གིས་ཚ་ཚ་བཟོ་རིག་ལག་རྩལ་དང་འབྲེལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སང་བོད་པའི་སྤྱི་ཚོགས་ཁྲོད་སྲོལ་རྒྱུན་ཆོས་ཕྱོགས་བྱེད་སྒོ་ཚ་ཚ་བཟོ་མཁན་རེ་ཟུང་ལས་མེད་པའི་ཁྲོད། རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་གཏན་སྡོད་གནང་མཁན་ལོ་ན་85ཡིན་པ་པ་ཚེ་འཕེལ་ལགས་ཀྱིས་བོད་མིའི་སྤྱི་ཚོགས་ལ་ཕན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཚ་ཚའམ་ས་ཚ་བཞེངས་འགོ་བཙུགས་ནས་ལོ་ངོ་30ལྷག་ཕྱིན་ཡོད་པ་དང་། ཁོང་གིས་ཚ་ཚ་བཞེངས་སྟངས་སྐོར་ངོ་སྤྲོད་གནང་གསལ་དུ། ཚ་ཚ་བཞེངས་རྒྱུའི་རྒྱུ་ཆ་ས་དེ་གཙང་མ་ཡག་པོ་ཞིག་དགོས་ཀྱི་ཡོད་སྟབས། རྡ་རམ་ས་ལའི་ཉེ་འཁྲིས་ག་གལ་ནས་ཉོ་གི་ཡོད་པ་དང་། ཐོག་མར་ས་དེ་སྐམ། བརྡུང་། ཚགས་བརྒྱབ་སྟེ་རྡོ་མ་ལྷག་པ་བྱས་ནས་ཉིན་གཉིས་གསུམ་རིང་ཆུ་ལ་སྦངས་ནས། དེ་ནས་འདག་པ་བཟོས་རྗེས་བྱིན་རླབས་རྩ་ཆེའི་རིགས་བླུགས་ནས་བཟོས་གནང་གི་ཡོད་པ་རེད་འདུག། ད་དང་བ་དེ་བཞེངས་ཚ་དེ་བྱས་ཚ་ཚ་ནང་དེ་ཚ་ཁུང་ནང་བྱས་ཚ་ཚ་བརྒྱབ། དེའི་གཞུག་གུ་ལ་ཨ་ནི་ད་མེ་བཏང་། སྐམ་པ་ཉི་མ་མེད་པ་སོང་ཙང་ནི་དེར་སང་མེ་བཏང་ཅང་སྐམ་པའི་ཁོ་རྫ་མ་ནང་བཞིན་སོས་ཐལ་ཆེད་དུ་མེ་བཏང་གི་ཡོད། ཨ་ནི་དེ་སྐམ་སོང་ན་ཨ་ནི་དབུ་དཀར་སོས་དེ་ད་མཐའ་མ་རབ་དེ་དེ་དབུ་དཀར་སོས་ཡ་དེ་རེད། ཚ་ཚ་བཞེངས་པ་ཁག་ནི་རྣམ་རྒྱལ་མཆོད་རྟེན་དང་ཕྱག་ན་རྡོ་རྗེ། སྒྲོལ་ལྗང་། གུ་རུ་རིན་པོ་ཆེ། ཚེ་ལྷ་རྣམ་གསུམ། རྒྱལ་པོ་སྐུ་ལྔ། རིགས་གསུམ་མགོན་པོ་སོགས་ཡིན་པ་དང་། ཁོང་ལོ་ན་རྒས་ཡང་མི་མང་ལ་ཞབས་འདེགས་སྒྲུབ་ཆེད་ཡིན་པ་དང་། མ་འོངས་པར་གཞོན་སྐྱེས་ཀྱི་མཇུག་སྐྱོང་ཡོང་རེ་མེད་པའི་སྐོར་ལ། ཨ་ནི་ང་རང་སྤུ་གུ་ཚོ་ལ་ལབ་ཀྱི་ཡོད་དེ། སྤུ་གུ་ཚོ་གི་མཐའ་མ་བྱེད་ཀྱི་ཡོད་དམ་མེད་ཧ་གོ་གི་མི་འདུག་དེ་ལབ་པའི་ཁོ་ཚོ་ལ་ཨུ་ཚུགས་ཀྱང་ལབ་ཀྱི་ཡོད། འདི་བྱེད་དགོས་རེད། ལྟ་དགོས་རེད། དེ་མི་མང་ཕན་ཐོགས་ཡ་རེད། སོ་སོ་བསོད་ནམས་བསགས་ཡ་རེད་ཟེར་དེ་འདྲ་ལབ་ཀྱི་ཡོད་དེ། དེ་ཁོ་ཚོ་ཉན་མ་ཉན་ཡང་ཁོ་རང་ཚོ་རག་ལས་དེ་ལབ། སྐུ་གསུང་ཐུགས་རྟེན་ལ་རྒྱས་པ་དང་བསྡུས་པ་འབྲིང་བ་གསུམ་ཡོད་པ་བཞིན། ཚ་ཚ་བཞེངས་ཡ་དེ་ཡང་སྔར་ནས་དར་སྲོལ་བྱུང་བ་ཞིག་ཡིན་པ་དང་། ཚ་ཚ་བཞེངས་པ་དེ་ཡིས་ཆོས་ཕྱོགས་ནས་ཕན་ཐོགས་ཡང་ཁྱད་པར་ཅན་ཞིག་ཡོད་པའི་སྐོར། དེའི་ངོ་བོ་འདྲ་བོ་དེ་བྱས་པ་ཡིན་ན། ས་ཚ་དེ་ཚོ་སྤར་བ་ལ་བརྟེན་ནས་སྐུ་གསུང་ཐུགས་རྟེན་བཞེངས་པའི་ཕན་ཡོན་གང་ཡོད་པ་དེ་ནང་བཞིན། ས་ཚ་དེ་ཚོ་ལ་ཡང་ཕན་ཡོན་དེ་འདྲ་ཅིག་ཡོད་པ་ཅིག་གཅིག་པ་གཅིག་རྐྱང་ཡིན་པ་བྱས། དེ་ས་ཚ་དེ་ཚོ་ལྷག་པར་དུ་ག་འདྲ་ཅིག་ཡོང་དགོས་རེད་ཟེར་ན། ས་ཚ་དེ་ཚོའི་གྲས་དེ་ལ་ཨ་ནི་ཆུང་ཆུང་ཡིན་དུས་ཙ་ནས་ཨ་ནི་ལོ་གུང་དེ་ཆུང་ཆུང་གཅིག་གི་ནང་ལ་སྡེ་ཚན་མང་པོ་ཅིག་མཉམ་དུ་ལ་ཡང་པར་རྒྱག་ཡོད་ཅིག་དཔེར་ན་མཆོད་རྟེན་གྱི་པར་འདྲ་བོ་ཅིག་ནི་བརྒྱ་རྩ་ཟེར་ཡ་འདྲ་བོ་དེ་འདྲ་དང་། ཡང་ཚེ་ལྷ་རྣམ་གསུམ་དང་རིགས་གསུམ་མགོན་པོ་དེ་ཚོ་མཉམ་དུ་ལ་པར་བརྒྱབ་བྱས་དེ་ཅིག་དེ་འདྲའི་གི་པར་ཡག་དེ་ཚོའི་ལོ་གུང་ཁོ་རང་སྤུས་དག་པོ་ཡག་པོ་བྱས་པ་ཡིན་ན། ག་ཚད་མང་པོ་པར་བ་ཡིན་ན་ཡང་སྤུས་དག་པོ་གྲངས་མང་པོ་ཞེ་ཅིག་པར་ཐུབ་ཡ་ཅིག་ཡིན་པ་ཅིག་དེ་རེད་ཤག་ འདི་ཕན་ཡོན་ཡང་ཁྱད་པར་ཅན་ཡོད་ཅིང་། པཉྩ་ཛ་བཞེངས་པ་དེ་སྐུ་ཡི་གཟུངས་དང་མཆོད་རྟེན་གྱི་གཟུངས། ལྷག་པར་དུ་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་སྐུ་རུས་དེ་དག་སྨན་སྒྲུབ་དང་ཆོ་ག་བྱས་པའི་རྗེས་སུ་རྒྱལ་བ་མི་འཁྲུགས་པའི་སྐུ་བཞེངས་ནས་ཚ་ཚ་བཏང་ཡ་དང་། རྗེས་སུ་ཚ་ཚ་ཁང་ཞེས་ཁང་ཆུང་བརྒྱབ་སྲོལ་ཡོད་པ་བཅས་བོད་པའི་སྲོལ་རྒྱུན་གྱི་རིག་གཞུང་རྩ་ཆེ་ཞིག་ཡིན་པ་རེད། མདོར་བསྡུས་པ་ཡིན་ན་ས་ཛ་ཟེར་ཡ་དེ་ཐོག་མར་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་ནས་མར་རྒྱུ་མཚན་གྱི་ཁུངས་དང་བཅས་པ་དར་སྲོལ་ཡོད་དེ་གཅིག་བར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡོད་དེ་ཐེག་པ་ཆེན་པོ་སྔགས་དང་བཅས་པ་དེ་འདྲ་དེ་དར་ཡོད་དུས་ཙ་ནས་དེ་དེ་དང་ཡང་འབྲེལ་བ་ཡོད་དེ་ཉིད་གཅིག་ཨ་ནི་ད་ལྟའི་སྐབས་ལ་ཡིན་ནའི་རིག་གཞུང་དེ་འདྲའི་དེ་ད་ཅིག་ག་ཚོད་རམ། ཨ་ནི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་ཡག་ལ་ཡང་མི་ཁག་ཅིག་གིས་ད་ལྟ་འབད་བརྩོན་གནང་གི་ཡོད་རེད་ལ། དེ་དགོས་ངེས་ཤིག་ཆགས་བསྡད་ཡོད་རེད་དང་། ཚ་ཚ་བཟོ་ཡས་ཀྱི་རྒྱུ་ཆ་མ་རག་པ་དང་ལས་ཀ་སྣེ་མང་ཡོད་པའི་དཀའ་ངལ་ལ་བརྟེན་ནས་དེང་སང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཚ་ཚ་བཟོ་མཁན་ཉུང་ཤས་ལས་མེད་པའི་གནས་སྟངས་ཆགས་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2018ཟླ་བ་9པའི་ཚེས་23ཉིན། སུད་སི་གནས་སྡོད་བོད་མི་ཚོར་རྒྱ་ནག་ནང་བོད་ཀྱི་ནང་ཆོས་ལ་དམིགས་བསལ་དོ་སྣང་དང་ཤ་ཞེན་ཡོད་མཁན་རྒྱ་རིགས་ཤེས་ཡོན་ཅན་མང་པོ་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡོད་བསྡད་པའི་ད་ནང་པ་དེ་ཚོའི་གྲས་སློབ་སྦྱོང་ཞེ་དྲག་གང་ཡོད་མ་རེད། དེ་སྔ་ནས་མིག་ལྟོས་ཞེ་དྲག་མི་འདུག་ག་སློབ་སྦྱོང་བྱེད་ཡ། ང་ཚོ་བོད་པ་ནང་བཞིན་གྱི་སློབ་སྦྱོང་བྱེད་མཁན་ཡོད་མ་རེད། བྱས་ནས་རེད། དེ་ཡིན་ནའི་ཀླུ་སྒྲུབ་ཀྱི་མཚན་འདི་ཚང་མའི་ཨ་མཆོག་ལ་ཡ་འཇགས་བསྡད་ཡ་ཅིག་རེད། ཨ་ནི། དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ན། ད་རྒྱ་ནག་གི་ནང་པ་ཚང་མ་ལོག་སྟོན་གྱི་རེད། རྒྱ་ནག་ལ་སྟོན་གྱི་ཡོད་པ་ཡིན་དུས་ཙང་ནས་ཀོ་རི་ཡ། ཨ་ནི་ཉི་ཧོང་། ཨ་ནི་ཝེ་ནམ། དེ་ཚོ་ཚང་མ་ལོག་གིས་ཤེས་རབ་སྙིང་པོ་སྟོན་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས། གང་ལྟར་ས་ཁུལ་འདིའི་དེ་ད་ཆོས་བརྒྱུད་དེ་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཁོ་བསམ་བློའི་ནང་ལ་ཅིག་ཀླུ་སྒྲུབ་ཡབ་སྲས་ཟེར་བ་ཀླུ་སྒྲུབ་ཀྱི་གཞུང་འདི་ཚོའི་གྲས་དེ་ཅིག་སེམས་ཐག་ཉེ་པོ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འདས་པའི་ལོ་ཕལ་ཆེར་གསུམ་བཞི་ཞིག་གོང་ལ་ཡ་པེ་ཅིན་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཕྱོགས་བསྡོམས་ཤིག་བྱས་པ་རེད། དེའི་ཕྱོགས་བསྡོམས་ཀྱི་ནང་ལ་ཡ་རྒྱ་ནག་ནང་ལ་ནང་པ་ས་ཡ་300ལྷག་ཅིག་འདུག་ས་ཡ་300ལྷག་ཙམ་ཡོད་བསྡད་པའི་ནང་ལ་ཡང་མང་པོ་ཅིག་ཤེས་ཡོན་ཅན་རེད་ཤག་དེ་ཁོ་རང་མིང་པེ་ཅིན་ཡུ་ནི་ཝར་སི་ཊི་གི་ཞིབ་འཇུག་བྱས་ནས་ཐོ་འདོན་བྱས་པའི་ནང་དེ་བཀོད་ཡོད་རེད། ད་དེ་ནས་ནི་ལོ་རེ་བཞིན་དུ་ནང་པའི་གྲངས་འབོར་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག་ཨེ་ནི་བར་སྐབས་འདི་བོད་ནས་ཡོང་མཁན་དེ་འདྲའི་ཅིག་འདི་པེ་ཅིང་ཡུ་ནི་ཝར་སི་ཊི་དང་ལན་ཀྲུའུ་ཡུ་ནི་ཝར་སི་ཊི་དང་ཅིག་དེ་འདྲའི་ནང་ལས་ཀ་བྱེད་མཁན་དེ་འདྲའི་ང་ཁ་ཤས་ཐུག་སོང་། ཡང་ཁོ་ཚོས་དེ་འདྲ་ཟེར་གི། རྒྱ་ནག་མི་མང་གི་ནང་ལ་ང་ཚོས་དེ་རྒྱ་གར་ནང་ལོགས་ལ་ཅིག་གི་དཔེ་དེབ་པར་སྐྲུན་བྱས་པ་དེ་ཚོ་གྲས་མཐོང་ཡ་ཡོད་མ་རེད། གཙུག་ལག་སློབ་གྲྭ་མཐོ་རིམ་ཚོའི་ནང་ལ་སློབ་དེབ་དེ་ཚོ་གྲས་དེ་ང་ཚོས་དེ་རྒྱ་གར་ནས་བསྒྱུར་བྱས་པ་དེ་ཚོ་གྲས་དེ་ཕ་གིར་ཁོ་ཚོ་ལྟ་ཡག་གི་གོ་སྐབས་ཅིག་ཡོང་གི་འདུག་ས་དེ་འདྲས་ཀྱི་ཐོག་ནས་ཨེ་ནི་མཁས་དབང་དེ་འདྲས་ཀྱི་དེ་འདྲས་ལ་ཡ་ད་ཉམས་ཞིབ་བྱས་ནས་བྱེད་དུས་བོད་ཀྱི་ནང་ཆོས་ལ་ཡ་དམིགས་བསལ་གྱི་ཕ་གིར་དོ་སྣང་བྱས་ནས། བོད་ཀྱི་ནང་ཆོས་འདི་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་འཛིན་མཁན་འཁྲུལ་པ་མེད་པ་རེད་ཤག་ཨ་ནི་བོད་ཀྱི་ནང་ཆོས་འདི་ཚན་རིག་དང་མཐུན་པའི་ཆོས་ཚུལ་རེད་ཤག་ཟེར་ནས་འདི་འདྲས་ཀྱི་ངོས་འཛིན་བྱེད་ཀྱི་འདུག་ཨ་ནི་འདི་འདྲས་ཀྱི་བོད་ཀྱི་ནང་ཆོས་ལ་ཡང་དམིགས་བསལ་གྱི་ཅིག་དོ་སྣང་བྱེད་མཁན་ཁོ་ཚོ་གྲས་ཁ་ཤས་ཀྱིས་བོད་ཡིག་བསླབ་ཡག་ལ་འབད་རྩོལ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་དེ་འབོར་ཆེན་པོ་ཞེ་པོ་ཅིག་ཡོད་རེད་ལ། རྒྱ་ནག་ནང་གི་ནང་པ་དེ་དེ་གི་རང་བཞིན་གྱི་བོད་པའི་ཐོག་ལ་ཡ་ཤ་ཚ་ཡོད་བསྡད་པ་ཅིག་དང་། བོད་པའི་ཤེས་ཡོན་གྱི་ཐོག་ལ་དཔེ་ གུས་ཞབས་ཡོད་བསྡད་པ་ཅིག་གི་གནས་ཚུལ་ཅིག་ཡོང་གི་འདུག་ག། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་གནས་སྐབས་དུས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།